ཨ་སམ་ནང་ལོགས་ལ་སླེབས། ད་སྤྱིར་བཏང་ང་ལྡི་ལི་འགྲོ་བསྡད་ར། ཡིན་ནའི་ཨ་སམ་ནང་ལ་ད་ང་ཚོ་ཧོལ་བྱེད་འོ་རེད། ཨ་ནི་འདི་མཉམ་དུ་ང་ཚོ་ཀྲུ་ཀྲིང་མཁན་པོ་ཡོད་ར། མཁན་པོ་ཚེ་རིང་རྡོ་རྗེ་ལགས་ཀྱིས་ཨ་ནི་ཤི་ལ་པ་ཐར་ལ་ཡང་ད་དགོན་པ་ཡག་པོ་ཅིག་བཞེངས་བསྡད་ཡོད་རེད། ཨ་ནི་ང་ཚོ་འདི་ལ་དགོན་པ་ཡང་ད་ལྟ་ཀམ་པི་ལིཊ་ད་ཚར་ཡོད་མ་རེད་ར། ཡིན་ནའི་ཡང་ང་ཚོ་དེ་ད་དགོན་པ་ལ་ལྟ་ག་ལིན། ཨ་ནི་ངའི་མཉམ་དུ་ཁྱོད་ཚང་མ་ལ་སྟོན་དགོས་བསམ། སྤྱིར་བཏང་ཨ་སམ་ལ་སླེབས་ཐུབ་ན་ཡང་ད་དེ་ལ་སླེབས་ན་དཔེ་ཡག་པོ་ཡོད་ཀྱི་རེད། རྗེས་མ་ཀམ་པི་ལིཊ་ཆགས་ན་མི་མང་པོ་ད་ནང་ཆོས་བྱེད་ས་འགྲོ་ཡོད་ན་མེད་ན་རོ་ཆགས་ཀྱི་ཡོད་ཀྱི་རེད་ད། དེ་ལ་ཨ་སམ་ནང་ལོགས་ལ་ཅོ་ཅོ་གི་འགྲེལ་བཤད་རྒྱག་གི་རེད། ཨ་ནི་དགོན་པ་འདི་ཡ། ད་ལྟ་བཟོ་ལྟ་འདི་ག་འདྲ་ཟེར་ལབ་ན་ང་ཚོ་འདི་སའུ་ཐི་ལ་ཡོད་ར་ཅོ་ཅོ་ར། ཟངས་མདོག་དཔལ་རི་ལབ་ཅིག་ཡ། འོ་འདི་གི་བཟོ་ལྟ་འདྲ་རང་ཟེར་འདུག་ད་ཟངས་མདོག་དཔལ་རི་རེད་ཟེར་གྱི་ཡོད་རེད་ལ། ད་ལྟ་ང་ཚོ་དེ་སླེབས་སོང་ར། ཁྱེད་ཚོ་ཏིས། ད་ལྟ་འདི་བཟོས་ནི་ལོ་ག་ཚོད་འགྲོ་གི་རེད། འདི་བཟོས་ནི་ད་ལོ་6་འདི་འདྲ་འགྲོ་གི་ ད་ལྟ་འདི་བཟོས་ནས་ནི་ལོ་6་འགྲོ་གི་ཡོད་རེད་ལ། ད་འདི་ཨ་ནི་ཀམ་པི་ལིཊ་ཆགས་ལ་ལོ་2་ད་འདི་འགོར་གྱི་རེད་ལ། ནི་དགོན་པ་ལ་སླེབས་སོང་། ཨ་ནི་འདི་གེ་ཊི་རེད། ད་ཅོ་ཅོ་ཁྱོད་འགྲེལ་བཤད་རྒྱག་ཡ་ཡིན་ད། ད་ནི་དགོན་པའི་གེ་ཊི་འདི་ནས་ཆགས་དགོས་རེད། ཕ་ནས། ཨ་རེ་མེན་གེ་ཊི་འདི་ར། མེན་གེ་ཊི་འདི་ད་ལྟ། མེན་གེ་ཊི་འདི་རེད། ཕ་གི་འདི་བོན་ཌ་རི་ཡི་མེན་གེ་ཊི་འདི་ཕ་གི་འདི་རེད། ཨོ། དེ་ནས་འདི་སེ་ཀེན་མེན་གེ་ཊི་འདི་དགོན་པ་གི་ཀམ་པའུན་ཌི་འདི་རེད། ཨོ། དགོན་པ་ཀམ་པའུན་ཌི་དགོན་པ་རྐྱང་པ་གི་ཀམ་པའུན་ཌི་གི་གེ་ཊི་འདི་ཆགས་དགོས་རེད། ཨ་ལེ། འདི་འདི་དགོན་པ་བོན་ཌ་རི་གི། ཨོ། འདི་འདི་གླིང་སྐོར་རེད། གླིང་སྐོར། ད་དགོན་པ་ཚང་མ་ལ་གླིང་སྐོར་ཡོད། གླིང་སྐོར། ཨོ། དེ་ཏན་ལ་ད་ག་རེ། ཨོ། དེ་ཏན་ལ། དགོན་པ་གི་གླིང་སྐོར། ཨོ། གླིང་སྐོར་འདི་ད། དེ་འདྲ་བ་འདི་ཟེར་ད། འདི་ནི་མ་གླིང་སྐོར་འདི་ནི་མ་ཟེར་ད་འདི། མ་ནི་འཁོར་ལོ་སྐོར་ས་འགྲོ་ཟེར་ར། ཨ་ལེ་ལེ་ལེ། གླིང་སྐོར་ཟེར་རེད་ལ། ད་མ་ནི་འཁོར་ལོ་སྐོར་ར་ཟེར་གི་འོན་འདི་ནི་ཟེར་བྱས་རེད་ཤག་འདི་དཔེ་ཆེན་པོ་འདུག་ད། འདི་ཨེ་འདྲ་སྐོར་སྒོར་སྒོར་སྐོར་ར་ཡོད་ར་ད་དགོན་པ་ཨ་ཅི། འདི་སྒོར་སྒོར་སྐོར་ར་ཡོད། ཨ་ལེ་ལེ། ས་ཆ་འདི་མིང་ལ་ཤི་ལ་པ་ཐར་རེད་ར། འོན་འདི་ག་ཅི་ཟངས་མདོག་དཔལ་རི་ད་འདི་རྒྱག་བཞིན་པ་རེད། ཨ་ནི་འོན་འདི་ལ་ད་ལྟ་འབྱོར་སོང་། ད་ལྟ་ཡང་ཆ་ཚང་འདི་རྒྱག་ཐུབ་ཡོད་མ་རེད། ད་ལྟ་ཨ་ནི་རྒྱག་དང་རྒྱག་བཞིན་པ་རེད། ཨ་ནི་ཅོ་ཅོ་ད་ལྟ་ཨ་ནི་ཀམ་པི་ལིཊ་ཚར་མི་འདུག་འོན་འདི་འདི་ག་ཅི་ནི་རེད། ད་ལོ་ནད་ན་ཚ་གི་མི་མང་པོ་ཚང་མ་ལ་དཀའ་ངལ་འདྲ་བོ་བྱུང་། དེ་ནས་དེ་ནང་བཞིན་ད་ང་ཚོ་ལས་ཀ་ལ་དཔེ་མ་ཞིག་བར་ཆད་འདྲ་བོ་ཆགས། དེ་ནས་ད་ལོ་གཉིས་དང་ཕྱེད་ཀ་ལ་བར་ཆད་ཕལ་ཆེར་བཟོ་ཚར་གྱི་ཡིན་རྒྱུ་རེད། ད་ལྟ་ཁ་ཤས་ཕྱེད་ཀ་ཕྱེད་ཀ་དེ་སྐུ་འདི་ཚོ་འདུག་ཕ་གི་ལ་དེ་སེང་གེ་དང་དེ་ཚོ་ཕྱེད་ཀ་ཕྱེད་ཀ་ཕ་གི་རང་བཞག་བཞག་ཡོད་རེད། དེ་སྒང་ལ་ལས་ཀ་ལས་རག་མ་སོང་ད་ལོ། དེ་བྱས་ནི་རེད་ཅིག་དེ། ཨ་ནི་དེ་ཟངས་མདོག་དཔལ་རི་དེ་ད་བཟོ་ནི་ལོ་6་འགྲོ་གི་ཡོད་རེད། ད་ལྟ་ལོ་གཉིས་དང་ཕྱེད་ཀ་རེད་ས་རེད། ང་ཡང་འདི། ཕྱོགས་གཞན་པ་ནས་ཨེ་འདྲ་རོ་མཐོང་གོ་རེད། ཨ་ནི་དགོན་པ་འདི་ལ་སྒོ་བཞི་ཡོད་རེད་ར། ཤར་ད་སའིཌ་གང་ས་ལ་སྒོ་ཡོད་རེད། ཕྱོགས་བཞི་ཀ་ལ། ཡིན་ནའི་ཤར་ཕྱོགས་འདི་ད་སྒོ་མེན་སྒོ་འགྲོ་གི་རེད་ལབ་ཀྱི་འདུག་ར། དགོན་པ་ཁོ་རང་གི་མེན་ཨེན་ཊི་རི་འདི་ཕར་ནས་རེད་ཤག་ཤར་ཕྱོགས་ཀྱི་སྒོ་ཡོད་ས་འདི་ལ་རེད་འདུག་ང་ཚོ་ནང་ལོགས་འགྲོ་བསྡད་རེད་ལེ། ད་ལྟ་ནང་ལོགས་འདི་ཨེ་འདྲ་འགྲོ་བཞེངས་ཏེ། ཅོ་ཅོ་འགྲོ་ད། ད་ལྟ་སྐུ་དེ་ཚོ་བཟོ་བཞིན་པ་རེད་ཤག་འདི་ང་ཚོ་དགོན་པ་གི་ཐོག་འདི་རེད། ད་ལྟ་དགོན་པ་ཚོན་བཏང་ཡ་གཅིག་པུ་ལྷག་ཡོད་ས་རེད། ལོ་གཉིས་འགོར་གི་རེད་ཟེར། དགོན་པ་ཞིག་ཚང་མ་གྲུབ་པ་རེད། འདི་དགོན་པ་ཐོག་གི་ཨ་ནི་ནང་ན་སྐུ་དང་དེ་འདྲ་རེད། ད་འདི་འདྲ་མཐོང་གི་འདུག་ས་ཆ་སྐྱིད་པོ་ཁོ་དཔེ་ཡོད་རེད། ད་ཨ་སམ་འདི་ཚང་མ་པི་ལེན་ས་ཆ་རེད་འདུག་ད་འདི་འགྲོ་ཡ་རེད་ལ་སྟེ་སྒང་ལ། ད་འདི་ཊོབ་ཕ་ལོར་འདི་ཡིན་ས་རེད། ཡང་འདི་ལ་ཡང་སྐུ་མང་པོ་བཞེངས་འདུག་དགོན་པ་འདི་ལ་ནི་ཕ་ལོར་གསུམ་འདུག་ར། འོ་ནི་ནང་ལོགས་ཨ་ནི་ཚང་མ་ལ་སྐུ་གསུམ་གསུམ་འདུག་ཨ་ནི་ཊོ་ཊལ་སྐུ་ག་ཚོད་འདུག་ལབ་ན་དགུ་འདུག་ར། ཨ་ནི་སྤྱིར་བཏང་གི་དེ་ཨ་སམ་ནང་ལོགས་ལ་ནང་པ་གི་མི་ནི་དཔེ་ཉུང་ཉུང་རེད། ནས་ད་དགོན་པ་དེ་བཞེངས་དགོས་རྒྱུ་མཚན་ཡིན་སྐད་ཆ་དྲིས་ར། ཨ་ནི་ད་དགོན་པ་བཞེངས་མཁན་ད་སྦྱིན་བདག་གཙོ་བོ་དེ་ད་ཨ་ནི་ ག་ད་མཁན་པོ་ཚེ་རིང་རྡོ་རྗེ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་མཁན་ག་རེ་ནི་དགོན་པ་ཨར་ཀི་ཊེག་ཅར་ལབ་ན་ཡང་མི་གཞན་པ་ཡོད་རེད། ཡོང་འདི་ཕྲུ་གུ་རང་རོལ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ག་རེ་གསུངས་སོང་ལབ་ན། གལ་སྲིད་འདི་ད་ལྟ་ཨ་སམ་གྱི་ས་ཆ་འདི་ཤི་ལ་པ་ཐར་འདི་ཡ་ད་སེན་ཊྲལ་ཛོན་འགྲོ་ཆགས་ཡོད་རེད་ལ། ནང་པ་ཡོད་མཁན་མང་པོ་ཡོད་རེད། ད་ཨ་རུ་ན་ཅལ་ལ་ནང་པ་གི་གཞིས་ཆགས་མང་པོ་ཡོད་རེད། འོ་འདི་ཚང་མ་གི་ད་སེན་ཊྲལ་ཛོན་འགྲོ་ཆགས་ཡོད་རེད། ད་དཔེར་ན་ཨི་ཊ་ན་གར་ལ་འཛོམས་ས་འགྲོ། འདི་འོ་འཛོམས་ས་འགྲོ། ད་ཨི་ཊ་ན་གར་གི་ནང་པ་ཡིན་ན་འདི་སླེབས་ཡོད་རེད། ཀྲུ་ཀྲིང་གི་ནང་པ་ཡིན་ན་འདི་སྟོན་འགྲོ་གི་ཡོད་རེད། ཨ་ནི་གཞན་པ་གཞིས་ཆགས་མང་པོ་ཡོད་རེད། མེའོ་དེ་ཚོ་གང་ཚ་འདི་ལ་སླེབས་ལས་སླ་པོ་ཡོད་ཙང་ཨ་ནི་འདི་བཟོས་རེད་ལ། ཨ་ནི་སྤྱི་བཏང་གི་ཊི་བེཊ་གི་ནང་པ་ཡིན། ཨ་ནི་ག་རེ། ཨ་ནི་སྤྱི་བཏང་གི་ཡ་འདི་ཡང་མཁན་པོ་ཁོ་རང་ལ་སྦྱིན་བདག་མང་པོ་ཡོད་རེད། སྦྱིན་བདག་དེ་ཚོ་ཡང་ད་ཨ་རུ་ན་ཅལ་ལ་འགྲོ་བ་ཡིན་ན་སི་པེ་ཤལ་བི་ཟ་འགྲོ་ཞུ་འདི་ད་པར་མི་ཤན་དེ་ཚོ་ཞུ་དགོས་རེད་ལ། ཡིན་ནའི་ད་ཨ་སམ་ལ་ཡིན་ན་ཀོ་མོན་བི་ཟ་འདི་ཡོད་ན་ཁོ་རང་འདི་ད་པར་མི་ཤན་ཡོད་རེད་ལབ་འདུག་ར། བྱས་ཙང་ད་འོ་འདི་རེད་འགྲོ་ཞུ་ལབ་འདུག་ད་ད་ལྟ་རྩི་ཤིང་དང་སྤང་འདི་ད་བས་ཡིན་ས་རེད། འདི་ནི་མོ་ཊ་ལམ་ཁ་འགྲོ་ས་ཡིན་ས་རེད། དགོན་པ་ནང་ལོགས་ལ་མོ་ཊ་ཁྱེར་ཆོག་ཡ་དེ་འདྲ། ནི་ཕ་གི་དེ་མཁན་པོ་ཁོ་རང་གི་གཟིམ་ཆུང་དང་ཨ་ནི་གེ་སི་ཊི་ཧའུ་སི་རེད་གསུངས་སོ། འདི་གེ་སི་ཊི་ཧའུ་སི་རེད། སྙིང་རྗེ་མོ་དཔེ་ཟེར་འདུག་ར། ཁྱིམ་ཐོག་ཁོང་ཐུག་གི། འདི་མཁན་པོ་ཁོ་རང་གི་གཟིམ་ཆུང་རེད་ལ། གཟིམ་ཁང་གཟིམ་ཆུང་། ཀན་ཌི་འགྲོ་མི་འདི་འདི་ཀོ་ཊོན་ཀན་ཌི་འགྲོ། ནི་ད་ང་ཚོ་ད་ལྟ་དགོན་པ་བྱས་འདི་ཚར་སོང་། ཨ་ནི་འཛུལ་འཛུལ་ཡོད་མ་རེད། སྐར་མ་15་ལ་ད་ཏིས་ཅིག་བྱས་རེད། ད་ངས་མང་པོ་ཧ་གོ་ཐུབ་མ་སོང་། ད་འདི་ག་འདྲ་རེད་འདི་འགྲོ་ཡ། ཁ་ཅིག་ལ་དུས་ད་དུས་ཚོད་ཉུང་ཉུང་རེད་ཅིག་ད་ནི་ང་རང་ཡང་འདི་ལ་ཐེངས་མ་དང་པོ་ལིན་ར་ཧ་གོ་ཡི་མེད་ཞེ་དྲག་ཡིན་ནའི་ད་ང་རང་ར་སོ་དེ་རེད་བསམ་གི་འདུག་དེ་ལ་ལས་ར་ཡོད་དེ། ཨ་ནི་མ་འོངས་པ་ད་དགོན་པ་ཀམ་པི་ལིཊ་ཆགས་དུས་ཙམ་པ་སླེབས་ཡ་གི་འཆར་གཞི་ཡོད། ཨ་ནི་དེ་དུས་ཡང་བི་ཌིའོ་ཡག་པོ་བཟོ་གོ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། བའི། ཆུ་རྫོགས་ངེས།